ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་2ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ཕྱིའི་རྒྱལ་ཁབ་དེར་ད་གཞུང་ཚབ་ཡིན་ནའང་རེད། ཡང་མིན་ན་ཕྱིའི་རྒྱལ་ཁབ་དེར་ད་ཅིག་མི་སེར་ཚོ་ལ་ཁའོ་ད་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ལབ་ན། ད་དེ་གང་ལྟར་ད་ལྟ་ག་ཟེར་དེ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་དེར་ད་ཅིག་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་གང་ལྟར་གང་མགྱོགས་མགྱོགས་གང་ལྟར་ཉེན་གཡོལ་ལ་འགྲོ་དགོས་པའི་དེ་འདྲའི་གང་ལྟར་བའི་ཉེན་བརྡ་ཅིག་ད་ལྟ་ར་ཤི་ཡའི་ངོས་ནས་བཏང་ཡིན་པ། འོ་ད་དེ་འདྲའི་ཉེན་བརྡ་བཏང་ནང་ད་ཡི་ད་འདི་གང་ལྟར་གཏོར་སྐྱོན་ཡིན་ནའི་ཡང་མིན་འདི་གང་ལྟར་དྲག་རྒོལ་ཤུགས་ཆེ་བོ་ད་དེ་རིང་དེ་ལྟར་ཚེས་2ཀྱི་ཁའོ་ད་ཅིག་གང་ལྟར་ཐོ་རངས་སུ་ལ་ནི་གང་ལྟར་བཏང་ཡོད་པའི་དེ་འདྲའི་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སུ་ད་དེ་ཡང་དེ་རིང་དེ་ལྟར་ར་ཤི་ཡའི་ངོས་ནས་ག་ཟེར་དེ་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་དེར་ད་ཅིག་གྲོང་ཁྱེར་ཆེ་ཆེ་གཉིས་པ་ཧར་ཀིབ། ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྲོང་ཁྱེར་དེ་ད་དེ་ནི་པུ་རུ་ལ་ཉེ་བོ་ད་དེ་ཚོ་ནང་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད་པའི་དེ་འདྲའི་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སུ་ད་དེ་ཡང་དཔེར་ན་དེ་རིང་དེ་ད་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སུ་ནང་ལ་ར་ཤི་ཡའི་ངོས་ནས་ད་མི་མེད་གནམ་གྲུ་656། ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་གི་དེར་ད་ཅིག་མེ་ཤུགས་འཕུར་མདའ་དེ་འདྲ་73ཙམ་གང་བོ་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་དང་གང་ལྟར་ཅིག་གྲོང་ཁྱེར་སུ་ནང་ལ་གཡུག་ཡོད་པའི་དེ་འདྲའི་གང་ལྟར་བའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡང་དེ་གི་མཉམ་དུ་ད་དེ་རིང་དེ་ད་ར་ཤི་ཡའི་གང་བོ་ད་ཅིག་གཏོར་སྐྱོན་སུ་ལ་བརྟེན་བྱས་ཨ་ནི་ཡུཀ་རེན་གྱི་མི་མང་13ཙམ་གང་བོ་ད་ཅིག་རྐྱེན་ལམ་དུ་ཤོར་རེད་བ། ཨ་ནི་དེ་གི་མཉམ་དུ་མི་མང་100ལས་བརྒལ་བ་ལ་གང་ལྟར་བའི་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད་པའི་དེ་འདྲའི་གང་ལྟར་བའི་ད་གནས་ཚུལ་ཅིག་དེང་དུ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མེད་གང་ལྟར་ར་ཤི་ཡས་ཚུར་ཡུཀ་རེན་ལ་བས་དེ་དྲག་རྒོལ་ཤུགས་ཆེ་བོ་ཞེ་བོ་བྱས་པའི་ཁར་ད་ཉེན་བརྡ་བཏང་། ད་དེ་ཉེན་བརྡ་བཏང་ནང་ད་ཡི་ད་དེ་གང་ལྟར་དྲག་རྒོལ་ད་དེ་རིང་བྱས་ཡོད་པའི་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ར་ཤི་ཡ་དེར་ད་ཅིག་དྲག་རྒོལ་ཤུགས་ཆེ་བོ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་མགོ་ནས་ཕར་ད་ཅིག་ཨ་རི་ལ་རེ་བ་འདྲ་བོ་ཅིག་ག་རེ་ཞུས་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨ་རི་ཟེར་རྒྱུ་དེར་ད་ཅིག་ད་ལྟ་མཚོན་ཆ་བཀག་ཉར་གྱི་མ་ལག་དེ་འདྲ་པེ་ཊྲོ་སིས་ཊམ་དེ་གང་ལྟར་གང་མང་མང་བས་དེ་ད་ཡུཀ་རེན་ལ་བཏང་རོགས་བྱེད་ཟེར། དེ་མ་གཏོགས་གང་ལྟར་ད་ཅིག་ཡུ་རོབ་ད་གང་ལྟར་ཁོང་ཚོ་བཏང་རྒྱུ་དེ་ངོས་ནས་ཨ་ནི་ར་ཤི་ཡ་དེར་མེ་ཤུགས་འཕུར་མདའ་གཞན་རང་ཚོ་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་བེ་ལི་སི་ཊིག་མི་སེལ་ལབ་དེ་རིགས་དེ་གང་ལྟར་བཀག་ཐུབ་ཀྱི་མི་འདུག་ཟེར། འོ་ད་དེ་ཚོ་བཀག་ཡ་ལ་གང་ལྟར་ད་ཅིག་མཚོན་ཆ་ཡིན་ན་མིན་ན་དེ་གང་ལྟར་ཨ་རི་གི་ཟེར་རྒྱུ་གི་པེ་ཊྲོ་སིས་ཊམ་རེད་ཤག་འོ་ད་སོང་ཙང་དེ་རིགས་དེ་གང་མང་མང་བཏང་རོགས་བྱེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ད་རེ་སྐུལ་འདྲ་བོ་ཅིག་ཞུས་བྱས། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཛེ་ལན་སི་ཀི་ནས་ཡང་བསྐྱར་ཨ་རི་ལ་རེ་བ་ཞུས་པ། ད་དེ་རེ་བ་ཞུས་པ་ནང་ད་ཡང་སྤྱིར་བཏང་ཁ་སང་དུ་ཚེས་ཕལ་ཆེར་31ནང་ལ་ཨ་ནི་འཇར་མ་ནི་ངོས་ནས་ཡང་ད་འཇར་མ་ནི་གི་ཟེར་རྒྱུ་དེ་རེད། ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་ལ་སྤྱིར་བཏང་ཡུཀ་རེན་ལ་བཏང་ཡ་བཏང་འདུག་བ། དེ་ནས་དེ་གི་མཚོན་ཆ་བཀག་ཉར་མ་ལག་ཚོ་ངོས་ནས་ཨ་ནི་ཨ་རིའི་མཚོན་ཆ་བཀག་ཉར་མ་ལག་པེ་ཊྲོ་སིས་ཊམ་ནང་ལྟར་གྱི་ད་ལྟ་ར་ཤི་ཡའི་མེ་ཤུགས་འཕུར་མདའ་གཞན་ཚོ་བཀག་ཐུབ་ཀྱི་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་ཨ་རིའི་ཟེར་རྒྱུ་དེ་ཚོ་གང་ལྟར་གང་མང་མང་ཞིག་བཏང་ཡིན། དེ་འདྲའི་གང་ལྟར་ཡང་ཁོ་རང་རེ་བ་འདྲ་བོ་ཅིག་ཞུས། དེ་བཞིན་ད་ཐེངས་མ་ཏིས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཚེས་1ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གྲོས་འགོ་ཚུར་གལ་ཆེ་བོ་ཅིག་ག་རེ་བཏོན་ཤག་ལབ་ན། ད་དེ་ད་ལྟ་ཚེ་ལ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ལ་དཀའ་ངལ་དེ་གང་ལྟར་གྲོས་བསྡུར་ལམ་ནས་སེལ་ག་ལ་གང་ལྟར་བས་ད་ཅིག་ཐབས་ད་ཅི་ད་བས་དེ་ད་ལྟ་གྲོས་བསྡུར་བྱེད་དེ་འགོ་ད་གལ་བཙུགས་ཡོད་མ་རེད། དེ་ན་གང་ལྟར་བས་ཐབས་ཤེས་ཚུར་བྱེད་ཡོད་རེད་བ། ད་དེ་དཔེར་ན་ད་སྤྱིར་བཏང་ད་ལྟ་ཞིག་ལ་ཨ་རི་དེ་ཨི་རན་ནང་ལ་ཞེ་བོ་ཨི་རན་གྱི་རྙོག་དྲ་ནང་ལ་ཞེ་བོ་ཚུད་ཡས་དེ་ན་གང་ལྟར་ཨ་རི་ངོས་ནས་གང་ལྟར་ཁོ་གཉིས་ཀྱི་མ་ལ་གང་ལྟར་བར་འདུམ་སུ་རྒྱག་ཐབས་ཤེས་བྱེད་ཀྱི་རེད། འོ་ད་ད་དེ་བྱས་པ་ནང་ད་ཡི་ད་གང་ལྟར་དེ་གང་ལྟར་དཀའ་ངལ་སེལ་གྲོས་བསྡུར་བྱས་སོང་། ད་ད་ལོ་གང་ལྟར་དགུན་ཁ་དེ་མ་སླེབས་སྔོན་ལ་བྱེད་ཀྱི་ཡོད་དེ་འདྲ་བསམ་ཚུལ་ཛེ་ལན་སི་ཀིས་བཤད་སོང་ང་། འོ་ད་དེ་བཤད་པ་ནང་ད་གི་ད་དེ་བསམ་ཚུལ་བཤད་སོང་ང་ལ་ད་ད་དེ་རིང་ད་ད་ཚེས་2ཉིན་སོགས་ལ་ཨ་ནི་ཛེ་ལན་སི་ཀི་རྒྱབ་ལོགས་ལ་དེ་རེད་ད་ཅིག་ལམ་སྟོན་བྱེད་མཁན་ཡང་མིན་ན་ཛེ་ལན་སི་ཀི་སྲིད་འཛིན་ལས་ཁུངས་ཀྱི་གང་ལྟར་བས་འགོ་ཁྲིད་མཐོ་ཤོས་འདྲ་བོ་ཅིག་འདུག་བ། ད་དཔེར་ན་དེའི་འགོ་ཁྲིད་དེ་ད་སྔོན་མ་ད་ཡུཀ་རེན་གྱི་གསང་བའི་ལས་ཁུངས་དེ་རེད་འགོ་ཁྲིད་ཆགས་ཡོད་བ། དེ་ན་དེ་གི་རྗེས་ནི་ད་ཛེ་ལན་སི་ཀི་སྲིད་འཛིན་ལས་ཁུངས་ཀྱི་འགོ་ཁྲིད་མཐོ་ཤོས་དེ་ལ་ལྐོག་ཟ་རུལ་སུངས་དཀའ་ངལ་བྱུང་ཙང་ཁོ་དེ་ནི་ད་ལས་དགོངས་ཞུ་ཡས་དང་ཨ་ནི་ཁོ་ལས་དགོངས་ཞུ་ཚར་རྗེས་ལ་ཁོ་གི་ཚབ་ལ་ད་ལྟ་དེ་སླེབས་ཡིན་པ་ག་ཟེར་དེ་གསང་བའི་ལས་ཁུངས་འགོ་ཁྲིད་དེ་སླེབས་ཡིན་པ། འོ་ད་དེ་གང་ལྟར་ད་ཛེ་ལན་སི་ཀི་གི་བསམ་ཚུལ་ལ་རྒྱབ་སྐྱོར་དང་ད་དེ་རྦད་དེ་ཏག་ཏག་རེད། དེ་རྦད་དེ་དངོས་གནས་དུས་ཚོད་ལ་དཔག་པའི་གང་ལྟར་ད་ཅིག་འགྲོ་སྟངས་དུས་ཚོད་ལ་དཔག་པའི་གང་ལྟར་ད་ཅིག་གང་ལྟར་ཐག་བཅད་རེད་ཟེར། འོ་ད་རེས་ཚོ་དེ་ཚོ་གང་ལ་གང་ལྟར་ཨ་རི་དེ་ཚོ་ངོས་ནས་ཡིན་གཅིག་མིན་གཅིག་ད་ཅིག་གང་ལྟར་ད་དེའི་གོ་སྐབས་དེ་མ་ཤོར་བར་གང་ལྟར་སེམས་འགལ་ཡོད་དེ་འདྲའི་གང་ལྟར་བས་ཁོ་རང་རེ་བ་འདྲ་བོ་ཞིག་ད་དེ་ཁ་སང་ག་སྲིད་ ཉེན་ཁ་མ་སླེབས་སྔོན་ལ་ད་ཅིག་གྲོས་བསྡུར་འདྲ་ཅིག་མ་ཐུབ་ན་ཡང་དེ་གི་རྗེས་ནི་དམག་སའི་ནང་ལ་ཡང་འགྱུར་བ་འགྲོ་སྲིད་ར། ཨ་ནི་དེ་ཙམ་མ་ཡིན་པ་ར་ཤི་ཡ་ཡུཀ་རེན་གྱི་གང་ལྟར་རྙོག་དྲ་ཁྱོན་ཡོངས་ནས་ཡང་འགྱུར་བ་འགྲོ་སྲིད་ར། དེ་སྐབས་སུ་ར་ཤི་ཡ་ལ་གོ་སྐབས་དང་ར་ཤི་ཡ་ལ་ཡང་ཁེ་བཟང་རག་སྲིད་ར། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ཁོ་དམག་ས་ཡིན་ན་རེད། ཡང་མ་ནི་གང་ལྟར་ཁྱོན་ཡོངས་ནས་གང་ལྟར་ཡུཀ་རེན་ལ་དེ་གང་ལྟར་བས་ཅིག་གང་ལྟར་ཅིག་ཁོ་བསྟན་ཡ་ཅིག་ཡར་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་སྐབས་སུ་གང་ལྟར་གྲོས་བསྡུར་བྱེད་ཐུབ་ན་ཁོ་ཡུཀ་རེན་ཁེ་བཟང་ཡོད་སོང་ཙང་ཨ་ནི་གང་ལྟར་ཁོ་ངོས་ནས་ད་དེ་གང་ལྟར་ཏག་ཏག་ཡིན་པའི་དེ་འདྲའི་ཁོ་རང་ཡང་བསམ་ཚུལ་འདྲ་བོ་ཅིག་བཤད། དེ་བཞིན་ད་དེ་ནི་ཡང་ཏོག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་དངུལ་ཁང་དེ་ཚོ་ཡིན་ནའང་རེད། ཡང་ཅིག་ད་གང་ལྟར་དཔལ་འབྱོར་དང་འབྲེལ་བའི་གང་ལྟར་ལས་ཁུངས་སོགས་ལ་གང་ལྟར་བས་སྟངས་འཛིན་བྱེད་དེ་འདྲའི་གང་ལ་ཐག་གཅོད་བྱེད་མཁན་གྱི་དེ་འདྲའི་འགོ་ཁྲིད་དེ་ཡོད་རེད། འོ་ད་དེ་འདྲའི་འགོ་ཁྲིད་ཅིག་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་གང་ལྟར་ད་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གང་ལྟར་དམག་རྒྱག་ཡོད་རེད། དེ་གི་དམག་ནང་ལ་ར་ཤི་ཡས་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་འགྲོ་སོང་ཞིག་བཏང་གི་རེད། ད་དེ་འགྲོ་སོང་དེ་ད་ད་རུང་གང་ལྟར་མུ་མཐུད་དེ་བཏང་བསྡད་བསྡད་པ་ཡིན་ན་ཨ་ནི་རྦད་དེ་གང་ལྟར་ད་གང་ལྟར་ག་ལེ་ག་ལེ་ཡང་གང་ལྟར་མ་འོངས་པ་ད་གང་ལྟར་འགྲོ་སོང་བཏང་ཡ་དེ་གླགས་ཁེལ་མེད་པའི་དེ་འདྲའི་གླགས་ཁེལ་མེད་པའི་དེ་འདྲའི་གང་ལྟར་བས་བསམ་ཚུལ་དེ་འདྲ་བཤད་ཡོད་པའི་ཡང་དེ་འདྲའི་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཡང་དུ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་1་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཡུཀ་རེན་གྱི་ངོས་ནས་ད་ཅིག་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་ཡིན་ནའང་རེད། ཡང་གང་ལྟར་སྤྱིར་བཏང་གང་ལྟར་ད་ཅིག་གང་ལྟར་དྲག་རྒོལ་བྱས་སོགས་དང་འབྲེལ་བའི་ཐོག་ནས་མི་མེད་གནམ་གྲུ་མང་པོ་ཞེ་པོ་ཟེར་རོ། འོ་དེར་སོང་ཙང་ད་དེ་གང་ལྟར་མི་མེད་གནམ་གྲུ་ཚོ་ཡིན་ནའང་རེད། ཡང་གང་ལྟར་སྤྱིར་བཏང་གང་ལྟར་ད་མེ་ཤུགས་འཕུར་མདའ་ཚོ་ངོས་ནས་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་དམག་སྒར་ཡར་བ་ཡུཀ་རེན་ནང་ལ་ཡོད་རྒྱུ་ད་ཤུགས་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་ས་ཆ་ག་ལ་གང་འཚམ་ཟ་ཚར་བ། ད་དེ་གང་ལྟར་ས་ཆ་སུ་ནང་ལ་ཡོད་རྒྱུ་གི་ད་ར་ཤི་ཡའི་དམག་སྒར་དང་ར་ཤི་ཡའི་ལྟེ་གནས་གལ་ཆེན་དེ་ཙམ་མ་ཡིན་པ་ཕར་ཚུར་ཅ་ལག་དབོར་ས་གི་ལམ་པ་ཡོད། ད་དེ་ཚོ་ཚང་མ་ག་བ་ཡིན་ན་གང་ལྟར་ཡུཀ་རེན་གྱི་གཏོར་སྐྱོན་བཏང་ཐུབ་ཀྱི་ཡོད་ཟེར། ད་ག་བ་ཡིན་ན་གང་ལྟར་སྙོབ་ཐུབ་ཡ། ག་བ་ཡིན་ན་གང་ལྟར་ད་དེ་བྱས་ཟིན་ཐུབ་ཀྱི་ཡོད་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་དམག་སྒར་ཡིན་ནའང་རེད། མ་གཏོགས་ར་ཤི་ཡའི་ལྟེ་གནས་གལ་ཆེན་དེ་ཙམ་མ་ཡིན་པ་གང་ལྟར་ཅ་ལག་དབོར་ས་གི་ལམ་པ་ཚང་མ་ད་ལྟའི་ཆར་ཉེན་ཁ་ཞིག་གང་ཡ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་བསམ་ཚུལ་འདྲ་བོ་ཅིག་དེ་འདྲའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། ད་དེ་དཔེར་ན་ཛེ་ལན་སི་ཀི་དེ་འདྲའི་གསལ་བསྒྲགས་མ་བྱས་སྔོན་ལ་ད་ཁ་སང་དུ་ཡུཀ་རེན་གྱི་ངོས་ནས་ཨ་ནི་ག་ཟེར་དེ་མི་མེད་གནམ་གྲུ་དང་ཨ་ནི་དེ་གི་མཉམ་དུ་མི་སེར་རིག་གནས་གཉིས་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་བེད་སྤྱོད་བྱས་ཏེ་གང་ལྟར་དེ་འདྲའི་གང་ལྟར་ཅིག་ཁོ་ཚོས་ཐབས་ཤེས་བྱས་བྱས་ཨ་ནི་ད་ར་ཤི་ཡས་སྔོན་མ་2014་ལ་ཟ་ས་རྒྱུ་གི་ཡུཀ་རེན་ས་ཁུལ་ཁི་རི་མི་ཡ་ནི་ད་ལྟ་ད་ད་ལོ་ད་ལྟ་དམག་འཁྲུག་ད་ལོ་ད་ལྟ་དམག་འཁྲུག་ནང་ལ་ཟ་རྒྱུ་དེ་ར་ཤི་ཡས་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡ་དང་ཁར་སོང་ཚོ་ལ་ཅ་ལག་དབོར་ས་གི་ལམ་པ་མང་པོ་ལ་གཏོར་སྐྱོན་བཏང་། ཡང་མ་གང་ལྟར་ཕའི་ཅ་ལག་དབོར་མཁན་གྱི་ར་ཤི་ཡའི་གང་ལྟར་ད་འཕྲུལ་འཁོར་མང་པོ་ལ་གཏོར་སྐྱོན་བཏང་བའི་གནས་ཚུལ་ཙམ་མ་ཡིན་པ་དེ་འདྲའི་གང་ལྟར་པར་དང་བརྙན་ཐུང་མང་པོ་ཐོན་འདུག་འོ་ད་དེ་ཐོན་པ་ནང་དེ་གང་ལྟར་ད་ཁ་སང་ཚེས་2་ཉིན་ཚོ་ལ་ནི་ཡང་ཁ་ཚེས་1་ཉིན་ཚོ་ལ་ནི་ཛེ་ལན་སི་ཀི་ངོས་དེ་འདྲའི་གསལ་བསྒྲགས་དེ་འདྲའི་གང་ལྟར་ཉེན་བརྡ་འདྲ་བོ་ཞིག་ད་ལྟ་ར་ཤི་ཡ་ལ་ཕར་ད་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ཡང་སང་ཉིན་གནངས་ཉིན་ཚོ་གནས་ཚུལ་གལ་ཆེ་དང་ནི་འགྱུར་བ་དམིགས་བསལ་ག་རེ་ཡིན་མིན་ལ་གཞིགས་བྱས་ཨ་ནི་ཉེ་དུ་ཚོན་ཚང་མས་ཅིག་གཟིགས་རོགས་བྱེད་རོགས། འོ་ལགས་སོ། ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།